ཡ་སློབ་གྲོགས་རྣམ་པ། དེ་རིང་ངས་ཁྱེད་ཚོར་དབྱིན་ཇི་གི་བརྡ་སྤྲོད་ཀྱི་ནང་གི་have ར་ has གཉིས་ཀྱི་གོ་སྟངས་འདི་ནས་ཁྱེད་ཚོར་ཅིག་བཤད་རྒྱུ་ཡིན། མགོན་པོ་ཡིན་ན་have ར་ has གཉིས་ཀྱི་གོ་སྟངས་མི་འདྲ་གི། ཁི་གཉིས་ཀྱི་འབྲི་སྟངས་ར་མི་འདྲ་ག། ཁི་གཉིས་ཀྱི་འདོན་སྟངས་ར་མི་འདྲ་གི། འདོན་སྟངས་ར་མི་འདྲ་ནི་མིན་ནི་འོན་ཀྱང་ཁི་གཉིས་ཀྱི་ནང་དོན་གཅིག་འདྲ་རེད། have ར་ has གཉིས་ཟེར་གོ་རེད་ད་ཚོད་ན་བོད་ཡིག་གི་ནང་གི་ཡོད་པ་ཡང་ན་ལྡན་པའི་དོན་ཡིན། དེ་གི་ད་གཞུག་ནས་ངས་ཁྱོད་ have ར་ has གཉིས་ཀྱི་གོ་སྟངས་ཆི་གི་མི་འདྲ་ནི་ན་དེ་དག་གོ་གཞུག་འདི་ནས་ངས་ཁྱོད་ཅིག་བཤད་རྒྱུ་ཡིན། དཔེར་བརྗོད་ཟིག་གི་ལམ་ནས་ཁྱོད་ཅིག་བཤད་རྒྱུ་ཡིན། ཨོ་ཡ་མགོན་པོ། I have a book. I ཟེར་གོ་རེད་ད་ཚོད་ན་འབོད་པའི་ཐ་སྙད་དང་པོ་མོ་རེད་མོ། I རེད་ལ། དེའི་རྗེས་སུ་ have ར་ has གཉིས་ཀྱི་གང་དག་འཇོག་དགོས་གི་ཟེར་ན་ have འཇོག། I have a book. ང་དཔེ་ཆ་ཟིག་ཡོད། དེ་གཉིས་མོ། གཉིས་མོ། You have a book. You ཟེར་གོ་རེད་ད་ཚོད་ན་འབོད་པའི་ཐ་སྙད་གཉིས་མོ་ you རེད་ལ། དེའི་རྗེས་སུ་ you གི་རྗེས་སུ་ have འཇོག་དགོས་གི་མོ། You have a book. ཁྱོད་དཔེ་ཆ་ཟིག་ཡོད། ཨོ་ཡ། འདི་ནི་འབོད་པའི་ཐ་སྙད་དང་པོ་མོ་ར་གཉིས་པ་མོ་གི་གཉིས་ཀྱི་རྗེས་སུ་ have འཇོག་དགོས་ག། དེ་གི་འབོད་པའི་ཐ་སྙད་གསུམ་པ་མོ་ད་མ་འདྲ་ནི་ཁི་ཆོ་གསུམ་པ་མོ་གི་རྗེས་སུ་ད་ཆི་ཟིག་རེད་ has འཇོག་དགོས་དང་ནི། She has a book. ཡ། She ཟེར་གོ་ད་ཚོད་འདི་ནི་མོ་ཟིག་མཚོན་དགོས་ག། She has a book. མོ་དཔེ་ཆ་ཟིག་ཡོད། He has a book. He ཟེར་གོ་ད་ཚོད་ཡང་འབོད་པའི་ཐ་སྙད་གསུམ་པ་མོ་ནང་གི་རེད་ལ། དེ་གི་ he ཟེར་གོ་ད་ཚོད་འདི་ནི་ཕོ་ཟིག་ག་གོ་དགོས་ག། He has a book ཟེར་གོ་ད་ཚོད་ན་ཁོ་དཔེ་ཆ་ཟིག་ཡོད། ཁོ་དཔེ་ཆ་ཟིག་ཡོད། དེ་གི་གསུམ་པ་མོ་it རེད་ལ། It ཟེར་གོ་ད་ཚོད་ན་ཡང་འབོད་པའི་ཐ་སྙད་གསུམ་པ་མོ་ནང་གི་རེད་མོ། It གི་རྗེས་སུ་ཡང་ཆི་ཟིག་རེད་ has འཇོག་དགོས་ག། Have ར་ has གཉིས་ཀྱི་ནང་གི་ has འཇོག་དགོས་གི་མོ། It has two legs. It ཟེར་གོ་ད་ཚོད་འདི་ནས་ཡང་ན་དངོས་ཟིག་གོ་དགོས་ནི། ཡང་ན་ཁིར་གི་སྲོག་ཆགས་ཟིག་གོ་དགོས་ནི་རེད་ལ། It has two legs ཟེར་གོ་ད་ཚོད་ན་རྐང་བ་གཉིས་ཡོད་ཟེར་གོ་ད་ཚོད་ན་ཁིར་གི་སྲོག་ཆགས་ཟིག་གོ་དགོས་ག། དེའི་རྗེས་སུ་དེ་གི་འབོད་པའི་ཐ་སྙད་དང་པོ་གཉིས་པ་གསུམ་པ་འདི་ཆོ་གི་མིང་ཚིག་མ་ང་བཞག་མིང་། མིང་ཚིག་གི་རྗེས་སུ་ have ར་ has གཉིས་ཀྱི་གོ་སྟངས་ཆི་མོ་ཟིག་རེད་ཟེར་གྱི་ན་གཞུག་འདི་ནས་ཅིག་བཤད་རྒྱུ་ཡིན། I ཟེར་གོ་ད་ཚོད་འབོད་པའི་ཐ་སྙད་དང་པོ་རེད་ལ། I གི་མིང་ཚིག་ we རེད་མོ། ཡ། འབོད་པའི་ཐ་སྙད་གཉིས་པ་མོ་ you རེད་ལ། You གི་མིང་ཚིག་ཆི་ཟིག་རེད་ཟེར་གྱི་ན། ཁིར་གི་ད་འགྱུར་ནི་མ་རེད། You གི་མིང་ཚིག་ཟེར་གོ་ད་ཚོད་ཡང་ you འདི་འདི་གི་འབྲི་དགོས་ནི། YOU། ཨོ་ཡ། ཁིར་གི་འདི་ན་འགྱུར་མེད་ཁ། YOU། འདི་ནས་འགྱུར་མེད་ཁ། YOU རེད་མོ། དེ་གི་འབོད་པའི་ཐ་སྙད་གསུམ་པ་མོ་ she, he, it འདི་ཆོ་གསུམ་པོ་རེད་མོ། འདི་ཆོ་གསུམ་པོ་གི་རྗེས་སུ་ཆི་ཟིག་རེད། ཁིར་གི་འདི་ཆོ་གསུམ་པོ་གི་མིང་ཚིག། མིང་ཚིག་ she, he, it ཟེར་གོ་ད་ཚོད་ན། འདི་ཆོ་གསུམ་པོ་གི་མིང་ཚིག་ they རེད་ལ། ཨོ་ཡ། They, we, you, they ཟེར་གོ་ད་ཚོད་ན་འབོད་པའི་ཐ་སྙད་དང་པོ་གཉིས་པ་གསུམ་པོ་ཆོ་གི་མ་ང་བཞག་མིང་། མིང་ཚིག་རེད་མོ། དེའི་རྗེས་སུ་ have ར་ has གཉིས་ཀྱི་གང་དག་འཇོག་དགོས་གི་ཟེར་ན་ have འཇོག་དགོས་ནི། འདི་ཆོ་གསུམ་པོ་གི་རྗེས་སུ་ have འཇོག་དགོས་ག། We have རེད་ལ། དེ་གི་ you have. They have. དེ་ཆོ་འབོད་པའི་ཐ་སྙད་དང་པོ་གཉིས་པ་གསུམ་པོ། གསུམ་པ་དེ་ཆོ་གི་མིང་ཚིག་ we, you, they དེ་ཆོ་གསུམ་པོ་གི་རྗེས་སུ་ have འཇོག་དགོས་ག། དེ་གི་ད་དཔེ་འཇོག་རྒྱུ་ན། books. We have books. You have books. They have books. Book གི་རྗེས་སུ་ཆི་ཟིག་རེད། S འཇོག་དགོས། ཆི་ཟིག་ཟེར་ན་འདི་རེད་ད་ཟེར་ན་མ་ང་བཞག་མང་ཚིག་ཟེར་གོ་ག། མང་ཚིག་ཟེར་གོ་ད་ཟོ་དངོས་པོ་ཟིག་ཡིན་གྱི་ན་དེ་དག་མང་མང་ཟིག་བཤད་གོ་མོ། དེ་གི་ book གི་རྗེས་སུ་ S འཇོག་དགོས། ཡ་ཞུ་ནི་ད་ངས་ཞུ་དེ་རིང་ཅི་བཤད་ནོ་འདི་དག་སྤྱིར་སྡོམ་ཟིག་ཡིན། མགོ་མགོ་ཡིན་ན། I have a book. I ཟེར་གོ་ད་ཟེར་ན་འབོད་པའི་ཐ་སྙད་དང་པོ་མོ་རེད་ལ། I གི་རྗེས་སུ་ have འཇོག་དགོས་པ། I have a book. དེ་གི་འབོད་པའི་ཐ་སྙད་གཉིས་པ་མོ་ you རེད་ལ། You གི་རྗེས་སུ་ཡང་ have འཇོག་དགོས་མོ། You have a book. རེད་ལ། དེ་གི་གསུམ་པ་མོ། She, he, it. འདི་གཉིས་ད་ཁི་ཆོ་མ་འདྲ་ཟིག་ཡ། ཁི་ཆོ་འབོད་པའི་ཐ་སྙད་གསུམ་པ་མོ། She, he, it འདི་ཆོ་གསུམ་པོ་གི་རྗེས་སུ་ has འཇོག་དགོས་མོ། འོ་ཡ། I have. You have. She, he, it has. དེ་གི་འབོད་པའི་ཐ་སྙད་དང་པོ་གཉིས་པ་གསུམ་པ་དེ་ཆོ་གི་མང་ཚིག་གང་གང་རེད། We, you, they འདི་ཆོ་གསུམ་པོ་གི་རྗེས་སུ་ have འཇོག་དགོས་ག། ཡ་ད་དེ་རིང་གི་སློབ་ཁྲིད་འདི་ནས་མཚམས་འཇོག།